ལྷན་རྒྱས་ཚང་མ་ལོ་ལ་ཡར། འདི་སྐོར། One, two, three. ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བརྗོད། अरे कौन भौंक रहा है ये बदतमीज? དེ་བྱང་རྒྱུ་དེ་ནུ་བ་ལོ་ཡོད་ཇོ་ད་ང་ཡོད་མང་པོ་ཇའོ་ཐུང་སི་ད་དེ་སྐོར་ལ། རྗེས་ཀྱི་རྒྱུད་དེ་ར་ང་རྗེས་དོག་པོ་ཐོ་ར་གི་མུ་ཁྲུ་རྗེས་མ་གུ་ཆེ་དོག་པོ་ཆེ། One, two, three. མ་ཐོ་ད། One, two. ལྷན་རྒྱས་ཚང་མ། वाह, क्या एक्टिंग कर रहा है। ཨིན་ཇི་མིན་ངས་ཅིག་ལབ་མ་རེད། ཁྱེད་རང་ཅིག་ལབ་འགྲོ་གི་རེད། ཁྱེད་རང་ལབ་ད་འགྲོ་གི་རེད། ད་ང་ལ་ལན་འདི་བྱུང་བ་རེད། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་དང་འབྲེལ་གཉིས་པའི་བདེ་པོ་དེ་རྐྱང་ཡིན་ར། ད་ཏིས་ཅིག་ད་སི་ཊར་ཊིང་དེ་ཏིས་ཅིག་ལབ་མ་ཐུབ་ནས་ཡོད། གད་མོ་མང་པོ་བྲོས་ར། ཚང་མ་ལོ་ལ་དགོངས་འགལ་མེད་ཡ་ཞུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཞིག་ལབ་ན། ག་རེ་ར་ཞིག་ཆགས་ཡོད་འདུག་ལབ་ན། ཨ་ནི་འདི་སྔོན་ལ་ང་དང་འབྲེལ་ང་རང་གཉིས་ཀྱི་སྲུ་མོ་སླེབས་དུས་སྐབས་སུ་ལ་ཡ། ཨ་ནི་ང་ཚོ་བི་ལོག་དེ་འདི་མང་པོ་ལེན་ཡོད་རེད་ཡ། ཏིས་ལེན་ཡོད་རེད། འོ་འདི་ད་ལྟ་ལྷག་ཤག་ར། ང་རང་གཉིས་ཕོན་ལྟ་དེ་ར། ཨ་ནི་ཏིས་ཧ་གོ་སོང་། ལྷག་འདུག་ར། ཨ་ནི་འོ་འདི་གི་ད་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ད་ལྟ་འདི་ཁ་ཅིག་ན་ན་གསལ་བཤད་ག་ཞུ་ཡིན་ན་ན། ཨ་ནི་འདི་ད་ལྟ་བི་ཌིའོ་འདི་ཨ་ནི་ཏིས་རྗེས་ལུས་ཐེབས་རྒྱུ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ག་རེ་བི་ཌིའོ་འདི་དཔེ་སྙན་པོ་དཔེ་ཡག་པོ་རྫུན་མ་ལས་ད། हे भगवान, ये क्या हो रहा है? मैं མེ་ནི། བུ་དོན་གྱི་མང་ཁྲེལ། དེ་ད་འབྲེལ་དང་། ནས་སྲུ་མོ་ད་ཚོད་ཅིག་འགྲོ་སྟེ་ལས་རེད། བུད་མེད་ཚོགས་པ་གི་ཚོགས་འདུ་ཚར་ནས་ད་དེ་རིང་ང་ཚོ་ནང་བསྡད་སྡོད་རེད། ཨ་ནི་སང་ཉིན་འགྲོ་ཡ་ར་འོང་འདི་གི། ད་དེ་རིང་ང་ཚོ་དེ་ཨ་ནི་ད་ན་དེ། ནང་གི་ཁ་ལག་རག་སོང་ལ་ད། དེ་ནང་ཁ་ལག་རག་སོང་ལ་སྲུ་མོ་དགའ་ཐག་ཆོད་ཤི་སྟེ། ཇུ་རིན་པོ་ཆེ་ལ། ཁ་སང་ནི་དཀོན་མཆོག་གསུམ། ཁ་སང་ག་རེ་ཟ་ཁང་ཅིག་ལ་ཅི་ཀིན་བི་རི་ཡ་ནི་ག་རེ། ཕ་རའི་རའི་སི་ལྔ་ཡ་ར་དཀོན་མཆོག་གསུམ་ཝི་ཇིན་གྱི་སྔ་མོ་ལྔ་རྐྱང་། ཨོ། ཝི་ཇིན་ཡོད་དོ་ལ་ད་ཁ་ལག་ལ་ཝི་ཇིན་ཡོད་རུང་མི་འདུག་གོ་ར། དེ་ཤེབ་དེར་འབྲེལ་འབྲེལ། དེ་ཁ་ལག་ག་འབྲེལ་དེ་དེར་ད་ཕེ་ཝ་རི་ཊི་ཁ་ལག་ད་ད་དེ་བི་རི་ཡ་ནི། ལགས་སོ། ཨ་ནི་ད་དེ་ན་ང་ཚོ་ཁ་ལག་ཏུ་ཟ་ར། ཨ་ནི་དེ་ཞིག་ལ་ཨ་ནི་ང་ཚོ་ད་སྲུ་མོ་དེ་རིང་ལ་དྭགས་ད་དེ་རིང་ལ་སི་ཊི་ཌེ་རེད། འོན་འདི་གས་ནི་ང་ཚོ་ཏིས་ཅིག་ཕྱི་ལོགས་ལ་སྐོར་ར་བརྒྱབ། ཨ་ནི་དེ་རྗེས་ལ་ནི་སྲུ་མོ་དེ་སང་ཉིན་ཐོན་འགྲོ་ཡ་རེད། དེ་རྗེས་ནས་ནི་རྣམ་པ་ཚོ་ལ་ནི་རྗེས་ལ་དེ་ནི་མ་སྟོན་གི་སྟོན་གི་བྱེད་འོ་ར། ནི་ཤོ་པིང་ག་རེ་ག་རེ་བྱེད་ཀྱི་འདུག་ར། ནི་གཞིས་ཆགས་མི་གིས་ནི་ལ་དྭགས་ལ་ནི་མེན་ཤོ་པིང་ག་རེ་ག་རེ་བྱེད་ཀྱི་འདུག་དེ་བྱེད་འོ་ར། ནི་ལྟ་འོ་ར། ལ་དྭགས་ཀྱི་ད་མེན་སི་ད་གཞིས་ཆགས་ཚོ་དང་ལ་དྭགས་ཀྱི་ད་ག་རེ་ལ་དགའ་བོ་བྱེད་ཀྱི་འདུག་ར། ཕེ་མོ་སི་ད། ག་རེ་ཞིག་རྣམ་པ་ཚོ་ལྟ་ལོ། འདྲེར་གྱི་ལ་དུ་ཞིག་དེ། ལགས་སོ། ཨ་ནི་ད་ད་ན་ཞལ་ལག་མཆོད་དེ་ཤ། ཨ་ནི་ང་ཚོ་ཏིས་ཅིག་ལ་ཨ་ནི་དུས་ཅིག་ནས་ཁྲོམ་ལ་ཐོན་ཡིན། ལགས་སོ་ད་དེ། ད་ང་ཚོ་དུས་ཅིག་འགྲོ་དེ་ཡོད། ཨ་ནི་ཁྲོམ་དཀྱིལ་ལ་ཅིག་འགྲོ་ཡིན་པ། ཨ་ནི་སྲུ་མོ་དང་ཁོང་ཚོ་སང་ཉིན་མར་ལོག་འགྲོ་ཡིན་ར། འོང་འདི་གི་དེ་རིང་ཅ་ལག་འགྲོ་ཏིས་ཅིག་རྔན་པ་འགྲོ་ད་ཏིས་ཉོ་དགོས་ཡོད། འོང་འདི་གི་ད་འགྲོ་ཡིན་དེ། ཨོ་ད་དེ་ད་བྷ་སི་ཕྱི་ནས་སླེབས་ཏེ་བྷ་སི་སྒུག་སྒུག་གཉིས་ཐང་ཆད་དེ། ཆུ་ཚོད་ཕྱེད་ཀ་ལྷག་བྷ་སི་སྒུག་བསྡད་ཡིན་པ། ད་བྷ་སི་ཕྱི་ནས་སླེབས་སོང་། དེ་དེ་ཡིན་པས་རེད་འདུག་སུ་མོ་དེ་ཤོག་ང་གཉིས་དེ་དེའོ་དུས་འདེའོ། ཁམ་བུ་ག་རེ་ག་རེ་ཁམ་བུ་དང་ཕྱུ་ར་གཉིས་ཀ་ཉོ་དགོས་ར། ཕྱུ་ར་གོ་ར་གི་ནོ་ཀུན་ཇུས། དེ་ཚང་མ་ཁམ་བུ་ར། འདི་ག་ཞྭ་མོ་ད་ཞྭ་མོ་ག་ནི་གཉིས་ཀྱི་མོ་ཡོད། ད་དེ་རེད། ད་ཁམ་བུ་ད་ལྟ་སྐབས་སུ་མང་ཆེ་ཉོ་ས་ད་ག་ར་འགྲོ་རེད། ཤུག་པ། ཁམ་བུ། ཁམ་བུ་རོག་རོག ये क्या है? ये टमाटर सूखा है। अच्छा, टमाटर। टमाटो। हाँ? टमाटर སྐམ་པོ་འདུག་ད་དེ། ཊོ་མ་ཊོ་རེད་དེ། ཨོ། སི་པན་འགྲོ། ཨོ་མེ་མེ། དེ་དག་དེ་བྷི་ལེག་བེ་རི་དང་། ཀེན་བེ་རི་དང་། ཁམ་བུ་ཨའི་ཊམ་ག་ཚོད་འདུག་ད། འདི་ག་ཞྭ་མོ་ད་ད་ཞྭ་མོ་ག་ནས་ཉོས་ཀྱི་མིན། ད་ ཁ་ཆེ་འགྲིག་གི། དཀྱིལ་མ་གཅིག་འགྲོ་གི། འགྲོ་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 ནི། དཀྱིལ་མ་གཅིག་ལྟ་ཞིག་འདིར་ཁོ་ཚོ་ཡང་གཞན་པ་ཉོ་ས་ཡོད་རེད་ས། ང་ནི་ཧ་གོ་མེད་དོ། འོ་འདི་ཉོ་ག་འགྲོ་གི་ཡིན་ས། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་ཡི་གཙོ་གནད་ཡིག་ཚང་དང་དཔེ་མཛོད་ཁང་། དེ་ནི་ཚར་དང་པོ་འགྲོ་གི་ཡོད་དེ་རིང་ང་དོ། འདི་ངོར་ཅེས་འགྲོ་མ་མྱོང་དེ་ན་དོ། དེ་རིང་ཚར་དང་པོ་འགྲོ་གི་ཡོད། ཨ་ལེ། འདི་ལ་བཙོང་ས་དོ། འདི་ལ་ཚོང་ཁང་མང་པོ་འདུག་མི་འདི། འདི། འདི་ལ་འདུག་གི་འགྲམ་འདྲ་འདུག་མི་འདུག་ལས་ཚ་འདུག་དེ་དེ་དེ་དང་དེ་དེ་མ་ར། ཆུ་ར་དེ་ལ་དེ་ཧ་མོ་སི། ཆུ་ར་སྔ་མོ་ད་ཡིན་གྱི་རེད་ཀྱི་ཆུ་ར་ད། ཆུ་ར་སྔ་མོ་ནི། སྔ་མོ་ནི། སྔ་མོ་མི་འདུག་ཨ་ལ་ལ། བླ་མ་ཚོ་ལ་གཅིག་སྟོན་ར་དེ་ག་རེ་ག་རེ་འདུག་ད། འདི་ཆུ་བཞི་རེད་ཆུ་བཞི། འདི་ས་ན་ར་འདི་ཞིམ་པོ་འདུག་ད། དེ་སྔ་མོ་སྐྱིད་མོ་འདི་གཉིས་ཀ་ཡིན་རྒྱུ་འགྲོ་འདུག་ར། ཨ་ནི་གུ་རམ་ཆ་ས་གུ་རམ་རྡོག་རྡོག་བྱས། ཨ་ནི་ད་འདི་ཁམ་བུ་རེད་ཤག་ད། ཁམ་བུ་ཁོ་རང་ལ་སྣ་ཁ་མང་པོ་ཡོད། འདི་ཁམ་བུ་རེད་ཤག་འདི་བི་ཁམ་བུ་རེད་ཤག་ཨ་ནི་འདི་ཁམ་བུ་རེད་ཤག་འདི་ཁམ་བུ་ཨ་མོ་ཁམ་བུ་ཁོ་རང་རིགས་ཡིན་མོ་བུ་འདུག་सबसे अच्छा खम्बू कौन सा है आज? वो सारे हैं अच्छे। ये सारे अच्छा है? अच्छा। ཁམ་བུ་ཨའི་ཊམ་ཁོ་རང་མང་ཨ། མི་མང་ཆེ་འདི་རུ་ཉོས་འདུག་ཨེ། ག་ནི་རོ། དེ་དེ་ཡག་ཡོད། ཨ་ལེ། ཨ་ལེ་དེ་ཚོ་ཨ་ལེ་དེ་ཚོ་མོ་ཚོ་ཚོན་དང་རྒྱུ་རེད། དེ་ཚོ། ཨ་ལེ་ལེ་ལེ། ཨོ་ཆུ་ར་དེ་འདུག་ད་དེ་ཆུ་ཆུ་འདྲ་ཞིག་འདུག་ད་དེ། ཆུ་བཞི་གོང་མ་རེད་ཆུ་བཞི། སུམ་པོ། ཆུ་བཞི་ཉོས་མ་རེད། ཆུ་བཞི་ཀི་ལོ་ལ་ཆེ་སོ། ཀི་ལོ་ག་ཆེ་སོ། ཀི་ལོ་ལ་སྒོར་མོ་600་རེད། ཨ་ནི་ས་ག་དེ་པགས་པ་བཤུ་ཚར་འཇོག་དེ། ཅོ་ཅིན་ཙི་ལ་བསྐུར་ཡོད་ད་ལོ། ये उल्टा पुल्टा ये पौधे का। आधा किलो देगा। आधा किलो देगा ना? तुमको पता नहीं क्या कंजूस करता है। क्या मान लो फिर क्या इतने कंजूस हो गए? दबा के लेके जाना है ना आज। हाँ? एक बार ले लेता, दबा के लेके जाना। हाँ, सही बात है। अभी तो ले लिया, काफी ले लिया, देखो। དྲག་ཤོས་ལ་ཡ་སེམས་ཁྲལ་ཞིག་དགོས་ཡིན་ཤི་ར། དྲག་ཤོས་नहीं है मेरे बल्ले खाओ। ཡ་འདི་ཁོ་ལ་སྟེ། आप དྲག་ཤོས་का कंजूस करते हैं, हमको दूर से जाना पड़ता है। हम कंजूस नहीं है, मेहरबानी करो तुम। मेरे को དྲག་ཤོས नहीं है आज। अच्छा, अच्छा। དྲག་ཤོས་कहाँ मिलते हैं? ये नहीं मिलता ना। अभी དྲག་ཤོས་बंद हो गया। འདི་ངས་ང་ཉོ་བ་འགྲོ་ར་ཁག་ཆེ། ལེགས་རེད་བསམ་སོང་འདི། फ्री तो बहुत देते हैं, पर मत चिल्लाओ वे, ज्यादा मत चिल्लाते हैं, हम डर लगते हैं। कस्टमर लोग ने भाग जाएगा वे। भागेगा, मेरे पास कस्टमर भाग के आता है, हमारे पास पैसा नहीं मिलता कहीं। हाँ, आजो का पास थोड़ा सस्ता है यहाँ। अभी देखो, सस्ता है। पूरा खत्म हो गया ये। अच्छा, अच्छा। हम बाद में आएगा छुरा लेने के लिए, ठीक है? फिर दे देना। अच्छा, अच्छा। हाँ, आओ। छुरा लेने के लिए। 20, 19। अरे! 19, 20 को दे। वापस दिया। क्या छोड़ो ना, क्या? 18, 19 को खुलेगा फिर। ठीक है, ठीक है, ठीक है। དངོས་གནས་ལ་ར་རྣམ་པ་ཚོ་བདེ་ལ་དོ། གལ་སྲིད་དོ་བདེ་ལ་དེ་ཁམ་བུ་བྱས་ཨ་ནི་ཅིག་སྟར་ཀ་བྱས་ཨ་ནི་སྣུམ་དང་ག་རེ་ཡིན་ན་དོ་བདེ་ལ་དོ་གོང་ཁེ་དོ་བད་ཁོ་རང་ད་ཀི་ལོ་ལ་སྒོར་མོ་8་ཁེ་ལ་ནི་ད་མང་པོ་ད་མ་རེད་མང་འགྲིག་གི་དོ། ཡག་པོ་འདུག་ཁོ་རང་ཚོ་དོ། ཨ་ནི་མི་མགྱོགས་ཚ་བོ་འདུག་ཏིས་ཁ་ཚ་བོ་འགྲོ་བྱས་དོ། ཨ་ནི་མི་ཡག་པོ་འདུག་ད་ང་ཚོ་ཚང་མ་འདི་ནས་ཉོས་ཡོད་ད་དེ། དེ་ཆག་པ་ཞིག་ཉོས་ཡོད་ད། བི་ཟིལ་ཀེབ། དེ་ལ་དོ། Hello. Hello. ऊपर में है। ये फेंक लिए है। Thank you. ये नीचे ऊपर। मेन्यू है। Okay. Thank you. 0KP ད། ད་ཁོང་ཚོ་ད་མི་ནུ་དེ་འདི་ནས་སྡོད་ར་གར་གར་ཟེར་ཡིན་ད། ऊपर मेनू मिलेगा ना? मेनू ये है। ये है। हाँ जी। གར་གཏོང་ཡ་འདི་ཏི་ཤུ་ད། मेन्यू खाने रंग मारे। ད་རང་ལྟ་ཡ་རེད་ཤག ऊपर में नहीं है, जो जो। ऊपर में नहीं है। हाँ, हाँ। མི་ནུ་མི་འདུག་མི་ནུ་མི་འདུག मेनू མི་འདུག་གཏོང་ཡ་གར་གཏོང་ཡ། པར་རྒྱབ་ནས། Hot chocolate. དེ། ཐོ་བ། ཐང་ཆེ་ཤག་ལ་སྟེ་སྲུ་མོ་དང་ཨ་ཙི་ཅུ་རེ། རེད་དེ་ཨུ་ས་འདི་ས་དེ། ད་དེ་ནས་མ་བིའུ་དཔེ་འོ་འདུག་སྒེའུ་ཁུང་དེ་མ་ལྟ་ན་ར། གར་གར་ཐུག་འདུག་ལ་ན་དེ། པེ་ལེས་བྱས། ཨ་ནི་འདི་དེ་རེད་ཁ་ཆེ་ལྷ་ཁང་། ད་དེ་ལས་མར་ཀེཊ་ཏུ་བྱས་ར། གཏོང་རྐྱང་ཞིམ་པོ་བྱུང་སོང་ད། ཚང་མ་གིས་རི་བོ་ཡག་པོ་སྤྲད་སོང་། ཚང་མ་གིས་ཞིམ་པོ་འདུག་ལབ་མཁན་རྐྱང་རྐྱང་རེད་ད། ཞིམ་པོ་འདུག་ར། ངས་ཅི་ཏིས་ཆུང་དྲགས་ཤག་ད། གོང་ལ་བབས་པའི་ད་ཏིས་ཉུང་དྲགས་ཤག་ཞིམ་པ་ད་ཡག་པོ་འདུག་ར། ཁོང་ཚོ་ལ་ད་ཆེན་པོ་ཆེན་པོ་འདུག་ར། ཆེན་པོ་ཆེན་པོ་འདུག་ར། ཁེ་བཟང་ར་ཤག་ད། ང་ཆུང་ར་ཤག་དེ་སྐབས་ཆུང་ཆུང་ཆེན་པོ་འདུག་མི་འདུག་དེ། ཞིམ་པ་ད་འགྲིག་ཤག་ཨིན་དེ། ག་རེ་ད། པེ་རི་པེ་རི་རེད་ག་རེ། པེ་རི་པེ་རི། པེ་རི་པེ་རི་རེད། པེ་རི་པེ་རི་རེད། འོ་འདི་ག་ཅིག་དེ་པི་ལེཊ་ཏིས་ཆུང་དྲགས་ཤག་ར། ཏིས་ཆེར་བཏང་དགོས་འདུག་གཞན་པ་ད་འགྲིག་ཤག་ཀྱེ་ཨ་ཟེར། ལེ་མི་མཇལ་ལམ། ད་དེ་ལ་དྭགས་ག་ཅིག་ཨེ་པལ། འདིར་ད་ཕི་རེཤ་ཕི་རེཤ་རེད་ད་དེ་དེ། ད་འདི་ལན་འདི་འདི་འདི། དེ། ཁམ་བུ་དེ་ད་དེ་སྔོ་ཚལ་རིགས། མ་དེ། ཚང་མ་ཕི་རེཤ་ཕི་རེཤ། कहवा टी। इससे क्या फायदा होता है? चाय की तरह पियो, यही फायदा है। अच्छा, चाय की तरह पीना है। अच्छा, अच्छा। ཇ་འདྲ་བཏུང་བ་རེད་ཟེར་ད་དེ་ད་གན་འདྲེ་ཤེས་ལེ་ལོ་པེ་ཇར་སོང་། དེ་ཨེག་པའུ་ལ་དེ་ག་ཚོད་འདུག་སོ་རི། ཁ་རུ་ཚ་ལ་ད་ཚོ་དོ་དེ་ཚ་ཚོ་ག་རེ་ལ་ཕིང་ལ་ཡིན་སོང་། དེ་དེ་ག་རེ། ཨ་སུ་རེད། ཕོ་བ་དང་ཨ་ནི་གྲོད་ཁོག་གེ་སི་ཊྲིག་ཚ་ན་ར་འདི་ཡག་པོ་རེད་ཨ་ལེ། ཡང་འདི་ཚར་ཙ་འདི་ཀི་ལོ་གཅིག་ལ་སྒོར་མོ་1500་རེད་ཤག་ཨ་ནི་ཀའོ་དེ་ལ་ད་1200་རེད་ཤག་ཁ་རུ་ཚ། ཨ་ལེ། འདི་ག་ཚོད། པའོ་པའོ། པའོ་གཅིག་རེད། ཨེག་པའོ་ཨེ། པའོ་གཅིག་འགྲིག་རེད་སོང་མོ། གཅིན་པ་བྱུག་དང་། དེ་ཨིན་དེ་མང་པོ་ཟ་ན་གཅིན་པ་ཚོགས་མ། ད་དེ་མང་པོ་ཟ་ན་ཡང་གཅིན་པ་ཚོགས་མ་རེད་ས། གང་བ་འདུག་ཆ་ལ། མང་པོ་ཧ་ཅང་། དེ་ཌའི་ཕུ་རུཊ་ག་རེ་དགོས་ན། 300ལ། ཌའི་ཕུ་རུཊ་འདྲ་མི་འདྲ་འདུག་ར་དེ། ये क्या आम का है? ये क्या है? आम है? आम है भैया ये। जी, मैंगो है। Mango. Mango. Kiwi, kiwi है ना ये? Kiwi. Kiwi. जी सर। ओके। 375। ལ་དྭགས་ལ་དྭགས་འདི་དཔེ་ཡག་པོ་རེད་འདུག་ནི་ཁོ་ར་ཌའི་ཕུ་རུཊ་དོ་དེ་འདྲ་ཡག་པོ་རེད། 375 हो गया मैडम आपका। 375। वो ब्लैक वाला वो है ना, वो पिंक, वो 1200। 350 दीजिए, कोई बात नहीं, 350 दीजिए। 350 दीजिए। चलो ठीक है। དེ་ཀ་ལར་ཕུལ་ག་འདྲ་ཞིག་འདུག་खाइए मैम एक पीस। आप टेस्ट करो। ས་ཁོ་ཕི་ཏེ་ཁོ་དེ། ཤུ་ར་ས་ས། ཤུ་ར་ས་ས་ན་ཀྱེ། ནམ་སུ་སྤང་ས་ཚུ་ཡ། ལགས་སོ། ད་ང་ཚོ་དེ་ཁ་ལག་ཟ་ག་སླེབས་བསྡད་ཡོད། ཁ་ལག་ཟ་ས་ནི་ཨ་ཀ་མ་རེ་སི་ཊོ་རེན་ལ་དུ་ཁ་ལག་ཟ་ག་སླེབས་བསྡད་ཡོད། ད་དེ་ལ་སྡོད་ས་ཚོ་སྐྱིད་པོ་ཡོད་རེད་ཡ། དུ་སི་ཁུ་ཆུ་འགྲོ་བྱས་ར། ཨ་ནི་པེན་ཊིང་ད་རི་མོ་དེ་ཚོ་དཔེ་སྙིང་རྗེ་མོ་དེ་འདྲ་ཡོད་རེད། ད་བོད་པ་ཞིག་རང་བྱས་ར། ཨ་ནི་དེ་གློག་དེ་ཡག་པོ་མཐོང་འདུག་འདི་ག་ལ་ཨ་ནི་མཚོ་བྱས། ཨ་ནི་སའི་མཐའ་གང་ས་རི་བྱས། ཨ་ནི་དེ་ག་ལ་རླུང་རྟ་དུ་བྲིས་རྒྱུ་འགྲོ་བྱས་ར། ཨ་ནི་དེ། ཝའོ། དེ། ལགས་སོ། ད་ང་ཚོ་འདུག་སེ་དེ་ནས་ཁ་ལག་མངགས་ནས་བཞག་ཡོད་ར། ཨ་ནི་ཁ་ལག་སླེབས་སོང་ན་ཨ་ནི་ཁ་ལག་དེ་ཟ། ཨ་ནི་མར་ལོག་འགྲོ་ཡ་ཡིན། ཨ་ནི་ཡང་སུ་མོ་ཁོ་ཚོ་སང་ཉིན་འགྲོ་ཡ་ག་ཅན་ཅ་ལག་ཚོ་ཏིས་པེག་འགྲོ་བྱེད་འོ་ར། དེ་རིང་ཡང་འབུམ་ཁ་ཤས་ཡོད་ཅིག་ག་ཅིག་ཡང་དེ་ཁམ་བུ་དང་ཚོ་ཉོས་སོང་ཨ་ཡང་། འོ་འདི་དང་ཡང་འདི་ཚོ་ཚང་མ་པེག་བྱེད་འོ་ར། ད་ལ་དེ། ཀོ་ལེ་གྷལ་ནས་ཁམ་བུ་དང་ཚོ་ཚང་མ་ཁྱེར་འགྲོ་ཡིན་ས། སུ་མོ་དང་ཨ་ཚེ་ཞུ་རེ་གཉིས་དོ། དེ། ཨ་ནི་སྦྱིན་བདག་དེ་རེད་དེ། དེ་རིང་ཡོད་ཅིག་དེ་རིང་སྦྱིན་བདག་དེ་རེད། འདི་བུ་མོ་དེ་རེད། སུ་ཡིན་ན་གང་ཤ་བོ་མེད། ལགས་སོ། ཨ་ནི་ད་ང་ཚོ་ཕྱིན་ཁ་ལག་སྒུག་བསྡད་ཡོད། ཨ་ནི་ཁ་ལག་སླེབས་སོང་ན་ར་ཨ་ནི་རྣམ་པ་ཚོ་ལ་སྟོན་ཙམ་བྱེད་འོ་ར། ལགས་སོ། ད་ང་ཚོ་གི་ཁ་ལག་སླེབས་སོང་ད། ཐུག་པ། ཐེན་ཐུག་ཌའི་བྱས། ཡ་ཡ། ཨ་ནི་ཅི་ཀིན་ལོ་ལི་པོབ། ཨ་ནི་མ་ཊོན་མོ་མོ་སི་ཊིམ། དེ་བཞིན་ད་དེ་ན་ང་ཚོ་འདུག་སེ་ནས་ཨ་ནི་ཅི་ཀིན་ལོ་ལི་པོབ་དེ་ན་ཟ་དང་ཟ་བཞིན་པ་ཡིན། ག་འདྲ་འདུག་ཞིམ་པོ་དེ། ཞིམ་པོ་འདུག་ཅི་ཀིན་བི་རི་ཡ་ནི་རང་ལ་ད། ཅི་ཀིན་བི་རི་ཡ་ནི་རང་ལ་ཟ། ཅི་ཀིན་བི་རི་ཡ་ནི་གོ་ང་། ཅི་ཀིན་ཕྲའི་རའི་སི། ཕྲའི་རའི་སི་དང་སླེབས་རྒྱུ་རེད་ཤག་སླེབས་མ་སོང་། དེ་གི་ད་ནི་ལོ་ལི་པོབ་ཟ་དེ་ཨ་ཅག་ཞིམ་པོ་འདུག་ཨོ་ཁེ། འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས།